ཐོག་མར་དེ་ལ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཀུན་བཟང་བསྟན་འཛིན་ཡིན། ང་ཚོ་དེ་རིང་ལན་ཊན་ནས་ཀྱི་དྲ་རྒྱ་ཐོག་ལ་བློ་བཟང་སྙན་གྲགས་ལགས་གདན་འདྲེན་ཞུས་ཡོད། ཨ་ནི་བློ་བཟང་སྙན་གྲགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཐོག་མར་དེ་ལ་བློ་བཟང་སྙན་གྲགས་ལགས་ང་ཚོ་དེ་བཀའ་འདྲི་ཞུ་ཡས་ཁག་ཅིག་འདུག་ར། ཐོག་མར་དེ་ལ་ད་རིང་བློ་བཟང་སྙན་གྲགས་ལགས་དེ་རིང་དེ་ལ་ཨ་ནི་ལན་ཊན་ལ་དུས་ཡུན་ཐུང་ཐུང་ཅིག་ནང་ལ་ཕེབས་གནང་འདུག་ཨ་ལ། ཨ་ནི་འདི་དོན་དག་གཙོ་བོ་འདི་ག་རེ་ཡིན་ན་ལ། ལགས་ལགས། ད་རེས་དེ་ལན་ཊན་ལ་ཡ་ང་རང་ཚོ་དེ་ད་ལྟ་ཐུབ་བསྟན་སྐལ་བཟང་ལགས་གསུང་མཁན་ཅིག་ད་ལན་ཊན་གྱི་འགྲེམས་སྟོན་ཁང་དང་འབྲེལ་བ་ཡོད་པའི་གི་ཨ་ནི་གནད་དོན་ཞིག་ཐོག་ལ་ཡ་ང་ཚོ་ད་རྡ་རམ་ས་ལ་གཙོས་པའི་གི་ཕྱིའི་རྒྱལ་ཁབ་ཁག་ཁ་ཤས་ཤིག་ནང་ང་ཚོ་བོད་པའི་སྐུ་ཚབ་ཚོགས་འདུ་བཅར་བ་རེད། ད་དེ་བཅར་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཞུས་པ་ཡིན་ན། ད་སྤྱིར་བཏང་འཛམ་བུ་གླིང་སྤྱི་ལ་རེད། ལྷག་པར་དུ་ལན་ཊན་དབྱིན་ཇིའི་ལུང་པའི་ནང་ལོགས་ལ་ཡ་ཨ་ནི་ད་འགྲེམས་སྟོན་ཁག་མང་པོ་ཞེ་པོ་ཞིག་ནང་ལ་ཡ་བོད་པའི་གི་ད་ག་སོ་རེད། ཅ་དངོས་རེད་བ། དེ་འདྲའི་མང་པོ་ཅིག་ག་རེ་གང་འཚམ་ཅིག་འགྲེམས་སྤེལ་ཞུས་བཞག་ཡོད་རེད་བ། ད་འགྲེམས་སྤེལ་ཞུས་པ་དེ་ཚོ་ཡང་ཨ་ནི་ད་འགྲེམས་སྟོན་ནང་ཕྱག་ལས་གནང་མཁན་གྱི་ད་ཕྱི་རྒྱལ་མི་མང་པོ་ཅིག་གིས་ཨ་ནི་གནད་དོན་མང་པོ་ཅིག་མ་རྟོགས་པའི་རྐྱེན་གྱིས་ཨ་ནི་ག་སོ་འགྲེམས་སྟོན་བྱེད་ཕྱོགས་དང་ཨ་ནི་ཡང་ཅིག་དམིགས་བསལ་གྱི་ད་ཆོས་ཕྱོགས་ཀྱི་ཅ་དངོས་འདི་ཡིན་པ་ཡིན་ན་དེ་ཚོ་ལ་ཡ་ཅིག་དོ་སྣང་བྱེད་སྟངས་དང་ཨ་ནི་ལྷག་པར་དུ་ཅིག་ད་ཅ་དངོས་རྙིང་པ་དེ་ཚོ་ལ་ཡ་བདག་གཅེས་བྱེད་སྟངས་དང་ད་དེ་ཚོའི་ཐོག་ལ་ཡ་ནི་ང་ཚོ་བོད་མི་ཚོས་ཀྱི་ད་ལྟ་སྟངས་ག་འདྲ་རེད་རེད་བ། ང་ཚོའི་གི་བསམ་ཚུལ་ག་རེ་རེད། ད་འདི་ང་ཚོ་བརྗེ་ལེན་བྱེད་ག་སླེབས་རེད། སོ་འདི་ཚོགས་འདུ་དེ་ཡག་པོ་ཞེ་དྲག་བྱུང་སོང་། ཕལ་ཆེར་ངའི་བསམ་པ་ལ་ད་དེ་འདྲའི་ཕལ་ཆེར་ཚོགས་འདུ་དེ་འདྲའི་ཚོགས་པ་དེ་ཐེངས་དང་པོ་ཡིན་གྱི་རེད་བསམ་གྱི་འདུག་ལགས་ལགས། ད་བོད་པའི་གི་རིག་གཞུང་འདི་ཨ་ནི་ད་དབྱིན་ཇིའི་ལུང་པ་གཙོ་བོ་གྱུར་པའི་གི་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་འགྲེམས་སྟོན་ཁང་བརྒྱུད་ནས་འགྲེམས་སྤེལ་ཤུགས་ཆེན་པོ་ཞིག་གནང་གི་ཡོད་དུས་གང་ལ་འདི་ག་སོ་ཅིག་ད་བོད་པའི་གི་ཨ་ནི་རིག་གཞུང་གི་ད་ཆ་ཤས་ཅིག་མཚོན་གྱི་ཡོད་དུས་གང་ལ་འདི་ཨ་ནི་ད་ག་སོ་རེད། མི་ཚོས་ལྟ་ག་ཡོང་པའི་སྐབས་ལ་ཡ་ཨ་ནི་རིག་གཞུང་གི་རེད་བ། ད་འགྲེམས་སྟོན་བྱས་པ་དེ་ཚོ་ཨ་ནི་ལྟ་སྟངས་ག་འདྲ་ཅིག་ལ་ལྟ་དགོས་པ་རེད། ད་འདི་ལོ་རྒྱུས་དང་བཅས་པ་དེ་ཚོ་ཐོག་ལ་བཀའ་བསྡུར་བྱས་བྱས་གང་ལྟར་ཚོགས་འདུ་ཟེར་བ་རེད་བ། ད་བསམ་ཚུལ་བརྗེ་ལེན་ཡག་པོ་ཞེ་དྲག་བྱུང་སོང་། ལགས་སེ། ལགས་སེ། ཐུགས་རྗེ་ཆེ་གནང་། ཨ་ནི་འདི་ནས་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་བློ་བཟང་སྙན་གྲགས་ལགས་ད་ལྟ་བར་དུ་བོད་གཞུང་ལ་ཕྱག་ལས་གནང་ནས་ལོ་ངོ་མང་པོ་ཅིག་ཕྱིན་འདུག་ཨ་ནི་ད་འཕྲོད་བསྟེན་གྱི་བཀའ་བློན་ཡང་གནང་། ཨ་ནི་དེ་མ་ཟད་ཨ་ནི་ཕྱི་དྲིལ་བཀའ་བློན་ཡང་གནང་ཤག་ལ། ཨ་ནི་ད་དུས་ཡུན་དེ་དུས་ཙམ་པ་ལ་ཨ་ནི་བློ་བཟང་སྙན་གྲགས་ལགས་ཀྱིས་ད་སོ་སོ་ངོས་ནས་ད་ངའི་ལས་དོན་འདི་འདྲས་ཅིག་ཕྱོགས་ལ་ངེད་ཀྱི་དངོས་གནས་ཁོ་རང་གཟེངས་སུ་ཐོན་པ་ཅིག་བྱུང་སོང་བསམ་བསམ་ཅིག་དང་ཡང་སོ་སོ་ངོས་ནས་ལས་དོན་འདི་འདྲས་ཅིག་ངས་ཞེ་དྲག་བྱུང་མ་སོང་བསམ་བསམ་འདི་འདྲས་འདྲ་བོ་ཅིག་མྱོང་ཚོར་ཅིག་བཀའ་འདྲི་ཞུ། ད་རེད། ད་ང་བཀའ་བློན་བྱེད་པའི་སྐབས་ལ་ཡ་ད་རང་ལོ་35་རེད། བཀའ་བློན་ཐོག་མ་བྱེད་པའི་སྐབས་ལ་ཡ་ད་ངའི་གི་འགན་འཁྱེར་ཡ་གཙོ་བོ་དེ་དཔལ་འབྱོར་ལས་ཁུངས་ཆགས་བསྡད་ཡོད་རེད། སྐབས་དེ་དུས་ད་དཔལ་འབྱོར་དང་འཕྲོད་བསྟེན་གཅིག་ལྕོགས་ཐོག་ནས་བཀའ་བློན་བྱས་པ་རེད། ཨ་ནི་ཡང་ཕྱིས་སུ་དཔལ་འབྱོར་དང་ཕྱི་དྲིལ་བཀའ་བློན་གཅིག་ལྕོགས་བྱས་བྱས་ལས་ཀ་བྱས་པ་རེད། ལགས་སོ། སོང་ཙང་དེ་དུས་ད་ང་རང་འདོད་པ་ཚིམ་པ་ལྟ་བུ་ཅིག་ག་རེ་བྱུང་ཞུས་པ་ཡིན་ན། སྐབས་དེ་དུས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ད་དབུ་ཁྲིད་པའི་གི་བཀའ་ཤག་ཆགས་ཀྱི་ཡོད་དུས་སྒང་ལ་ཡ། ཨ་ནི་བོད་གཞུང་གི་ལས་དོན་བྱེད་ཕྱོགས་མང་པོ་ཅིག་ལ་ཡ་གཞི་རིམ་གྱི་སྲིད་བྱུས་འགྱུར་བ་བཏང་གནང་ཡོད་རེད། དེ་ནང་གཅིག་དེ་ད་དཔལ་འབྱོར་སྒེར་བདག་ཅན་ལ་བསྒྱུར་ཡ་གི་ཨ་ནི་སྲིད་བྱུས་ཤིག་གཏན་འབེབས་གནང་པ་སོང་ཙང་དེ་ཨ་ནི་དུས་ཡུན་ཐུང་ཐུང་ནང་ལོགས་ལ་ཡ་ད་བོད་གཞུང་གི་ཐད་ཀར་ཚོང་བརྒྱབ་པའི་གི་སྡེ་ཚན་ཨ་ནི་ཚང་མ་སྒེར་བདག་ཅན་ཚུར་བསྒྱུར་ཐུབ་ཡ་དང་། འདི་བསྒྱུར་བའི་ཐོག་ནས་ད་དམིགས་ཡུལ་གཙོ་བོ་དེ་ག་རེ་ཞུས་པ་ཡིན་ན་བོད་གཞུང་གི་དཔལ་འབྱོར་དེ་ཕྲན་བུ་ཅིག་སྲ་བརྟན་བཟོ་ཐུབ་ཡ་ཅིག་ཨ་ནི་དེ་ག་ནང་བཞིན་བོད་གཞུང་གི་མ་དངུལ་ཐེབས་རྩ་དེ་ག་སོགས་ཅིག་ད་ཡར་རྒྱས་བཟོ་ཐུབ་ཡ་ཅིག་ཨ་ནི་དེ་ག་ནང་བཞིན་ཅིག་ད་བོད་གཞུང་གི་དཔལ་འབྱོར་དང་དངུལ་རྩིས་འགྲོ་ལུགས་འགྲོ་སྟངས་དེ་ཚོ་ཨ་ནི་ཅིག་ད་ག་སོགས་སྒྲིག་གཞི་དང་མཐུན་པ་ཚགས་ཚུད་པོ་ཡོང་ཡ་དེ་འདྲའི་གི་ཐོག་ལ་ང་ཚོ་ཅིག་ད་དཔལ་འབྱོར་ལས་ཁུངས་དང་འབྲེལ་བ་ཡོད་པའི་ལས་གཞི་མང་པོ་ཞིག་བརྩམས་པ་རེད། ཨ་ནི་དེ་ག་ནང་བཞིན་དཔལ་འབྱོར་ལས་ཁུངས་ཀྱི་ལས་ཀ་བྱེད་པའི་སྐབས་ལ་ཡང་ང་ཚོ་ད་Tibetan Chamber of Commerce གཞུང་འབྲེལ་མ་ཡིན་པའི་ཚོགས་པ་གཅིག་དཔལ་འབྱོར་ལས་ཁུངས་རང་ནས་སྣེ་ཁྲིད་བྱས་གོ་སྒྲིག་ཞུ་ཐུབ་ཡ་དང་། དེ་ག་ནང་བཞིན་སུད་ཚོང་གི་ཚོགས་པ་བཙུགས་ཐུབ་ཡ་སོགས་པ་དང་། གང་ལྟར་སྤྱི་ཚོགས་ནང་ལ་ཡང་ག་ལ་གང་འཚམ་ཕན་ཐོགས་པའི་གི་ལས་གཞི་ལག་བསྟར་བཏང་ཐུབ་པ་དེ་བྱུང་ཡོད་རེད། ད་མ་ཐུབ་པ་སྐབས་དེ་དུས་ད་ང་རང་ཕྱི་དྲིལ་ལས་ཁུངས་བསྡད་པའི་སྐབས་ལ་ཡ་ག་སོ་ད་ ལོ་གཅིག་ལྷག་ཙམ་མ་གཏོགས་ཕྱི་དྲིལ་ལས་ཁུངས་ནང་ལས་ཀ་བྱེད་ཡ་རག་ཡོད་མ་རེད། ད་སྐབས་དེ་དུས་ང་རང་བསམ་བློའི་ནང་ལོགས་ལ་ཡ་ཅིག་ད་དེ་འདྲ་ཡོང་འདུག་བ། ད་འཛམ་བུ་གླིང་གི་ཕྱི་སྲིད་ལས་ཁུངས་མང་པོ་ཞིག་ནང་ལ་ཡ་foreign cadre ཟེར་ཡ་ཅིག foreign cadre ཟེར་དུས་ག་ལ་ཡ་ཕྱི་སྲིད་དང་འབྲེལ་བ་ཡོད་པའི་གི་ཨ་ནི་ཁྱད་མཁས་མི་སྣ་ཚོ་ལས་བྱེད་ནང་ལ་བཙུགས་བྱས་དེ་ཚོ་ལས་བྱེད་ཚོ་ལ་ཡ་སྦྱོང་བརྡར་སྤྲད་ཡ་སློབ་སྦྱོང་སྤྲད་ཡ་གོ་སྐབས་སྤྲད་ཡ་དེ་འདྲའི་གི་ཅིག་འཆར་གཞི་རེ་ཞིག་མར་བང་བསྒྲིགས་པའི་དེ་འདི་ལག་ལེན་བསྟར་ཐུབ་པ་བྱུང་མ་སོང་། དེ་མ་གཏོགས་ད་སྤྱིར་བཏང་མི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ད་དེ་སྔ་ལོ་10་སྤྱི་འཐུས་ཚོགས་གཙོ་གནང་པའི་སྐབས་ལ་ཡིན་པ་ཡིན་ནའི་ང་རང་ཚོ་བོད་གཞུང་ནང་ལ་འགྱུར་བ་ཆེན་པོ་ཞེ་དྲག་བཏང་གནང་ཡོད་རེད། དེ་ག་ནང་བཞིན་བཀའ་བློན་ཁྲི་པ་ལོ་10་གནང་པའི་སྐབས་ལ་ཡིན་པ་ཡིན་ནའི་དེ་དེ་བཞིན་གྱི་འགྱུར་བ་ཆེན་པོ་ཞེ་དྲག་བཏང་གནང་ཡོད། ད་དེ་ཚོའི་ནང་ལ་ཡང་སོ་སོའི་ཆ་ཤས་ལེན་ཡ་གི་གོ་སྐབས་བྱུང་བ་དེ་ཚོ་ཨ་ནི་སོ་སོ་བསོད་ནམས་ཆེན་པོ་ཡིན་བསམ་ས་འདྲ་བོ་ཞིག་དྲན་གྱི་ཡོད། ལགས་སེ། ལགས་སེ། བཀའ་དྲིན་ཆེ། ཨ་ནི་ད་ད་ལྟ་འདི་གཅིག་བཀའ་འདྲི་ཞུ་སོང་། ད་ལྟ་ད་བོད་གཞུང་གི་ཕྱག་ལས་མིན་པ་ད་དུང་ད་ད་ལྟ་གཞུང་འབྲེལ་མ་ཡིན་པ་ད་ལྟ་དེ་གསུངས་པ་ནང་བཞིན་NGO དེ་འདྲ་ལ་ཕྱག་ལས་མང་པོ་གནང་འདུག་བ་ལ། འདི་ཚོ་ལ་གཞི་བཞག་ནས་རེད་བ། ད་ད་ལྟ་བློ་བཟང་སྙན་གྲགས་ལགས་ཀྱི་དགོངས་ཚུལ་ཨ་ནི་བོད་ནང་ལ་ད་ང་ཚོ་གི་འགྲོ་བ་མིའི་གི་ཐོབ་ཐང་འདི་ཡར་རྒྱས་འགྲོ་ཡོད་བསམ་གྱི་འདུག་ཡང་ད་ལྟ་སྔོན་མ་བརྩིས་ནས་རྦད་ཁོ་རང་ཉམས་ཆག་འགྲོ་ཡོད་བསམ་གྱི་འདུག་ག་འདྲས་དགོངས་ཀྱི་འདུག་ད་རེད། ད་སྤྱིར་བཏང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མང་པོ་ཞིག་ནང་ལས་ཀ་བྱེད་ཡ་གོ་སྐབས་ཞིག་རག་པ་རེད། ཐོག་མ་བོད་གཞོན་ལྷན་ཚོགས་ཀྱི་ནང་ལ་ཡ་ལས་ཀ་བྱས་པ་རེད། དེ་རྗེས་ལ་ཁྱེད་རང་གསུངས་པ་ནང་བཞིན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་རེད། ད་དེ་དེ་བཞིན་གྱི་ཅིག་ད་གཞུང་འབྲེལ་མིན་པའི་ཚོགས་པ་ཁག་གཞན་པའི་ནང་ལས་ཀ་བྱེད་པའི་སྐབས་ལ་ཡ། ད་རྒྱལ་སྤྱིའི་སྡིངས་ཆའི་ཁག་ནང་ལ་ཡ། ནི་དམིགས་བསལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་རིམ་པ་ཁག་ནང་ལ་ཡ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གཙོ་བོ་གྱུར་པའི་གི་བོད་མི་གཞི་རིམ་གྱི་ཐོབ་ཐང་ཐོག་ལ་ཡ་ད་ང་ཚོས་ཞེ་དྲག་ག་སོང་རེད། རྒྱབ་སྐྱོར་ཐོབ་ཐུབ་པའི་ཐོག་ལ་འབད་བརྩོན་ཞུས་ཡོད་རེད། ཞུས་ཡོད་རེད་དེ་ལས་ཡིན་ན་ཡང་ཅིག་ད་འཕྲལ་སེལ་འཕྲལ་སེལ་གྱི་བོད་མི་ཆབ་སྲིད་བཙོན་པ་རེ་ཟུང་ཅིག་ད་རྒྱལ་སྤྱིའི་གི་གནོན་ཤུགས་འོག་ལ་ཡ་རྒྱ་མིས་གི་གློད་གྲོལ་བཏང་བསྡད་པ་བྱུང་ཡོད་རེད་མ་གཏོགས་ཁྱོན་ཡོངས་ནས་བོད་ཀྱི་གཞི་རིམ་གྱི་ག་སོང་རང་དབང་དང་གནས་སྟངས་ཐོག་ལ་འགྱུར་བ་ཕྱིན་ཡོད་མ་རེད། ད་ད་ལྟ་ཡིན་པ་ཡིན་ན་དེ་བས་ཀྱང་ཅིག་ད་དངངས་འཚབ་སྐྱེ་བའི་གནས་ཚུལ་འདི་ཆགས་བསྡད་ཡོད་རེད། དེ་སྔ་བོད་པའི་གི་ག་སོང་ཅིག་ད་ཆོས་དང་རིག་གཞུང་མི་རིགས་ངོ་བོ་རྩ་བརླག་བཏང་ཡག་གི་ཐོག་ལ་ཡང་རྒྱ་མིའི་གི་སྲིད་བྱུས་ངན་པ་མང་པོ་བཅངས་ཡོད་རེད་དེ། ད་ད་ལྟའི་དུས་ཚོད་ལ་བལྟས་འདས་པའི་ད་ལོ་10་ནང་བལྟས་པ་ཡིན་པ་ཡིན་ན། དུས་ཚོད་འདི་ད་ལྟ་གཉན་འཕྲང་ཆེར་འགྲོ་བསྡད་པ་ཅིག་ལྷག་པར་དུ་ཤེས་ཡོན་སློབ་གསོ་གི་ད་སྲིད་བྱུས་བོད་ནང་ལ་ལག་བསྟར་བྱེད་བཞིན་པ་དེ་ཚོ་དངོས་གནས་ཅིག་ཡོང་རྒྱུའི་ལོ་10 20 30ནང་ལོགས་ལ་ཡ་བོད་མི་རིགས་ད་མི་རབས་གསར་པ་ཆ་ཚང་ཅིག་ཨ་ནི་ཅིག་ད། ཤ་ཁྲག་གཉིས་དེ་བོད་པ་ཡིན་པ་གང་ཞིག་ཅིག་ལ་ཡ། ཨ་ནི་ཅིག་གི་ལོ་ན་ཡར་སོན་ནས་ཆུང་པོ་ཆགས་པའི་སྐབས་ལ་ཡ་ཨ་ནི་སྐད་ཆ་བཤད་ཡ་དེ་ཨ་ནི་ག་སོ་རེ་རྒྱ་སྐད་ནང་བཤད་དེ་ཡ་བསམ་བློ་བཏང་ཡ་རྒྱ་སྐད་ནང་བསམ་བློ་བཏང་དེ་ཡ་ལས་དོན་བྱེད་པའི་སྐབས་ལ་ཡིན་པ་ཡིན་ནའི་ད་རྒྱ་མིའི་གི་ག་སོ་རེ་འདོད་ཕྱོགས་ཐོག་ལས་ཀ་བྱེད་ཡ་གི་ད་དེ་འདྲའི་གི་ཉེན་ཚབས་ཡོད་པ་དེ་ད་མང་ཆེ་ཡང་ཚོར་ཐུབ་ཡོད་རེད། སོང་ཙང་ད་ཁྱོན་ཡོངས་ནས་བོད་ནང་གི་གནས་སྟངས་ལ་ཡ་བཟང་ཕྱོགས་འགྱུར་བ་འགྲོ་ཡོད་རེད་ཞུས་པ་ཡིན་ན། རྩ་བ་ནས་ཕྱིན་ཡོད་མ་རེད། ད་ལྟའི་གནས་སྟངས་འདི་ཛ་དྲག་དྲག་རུ་འགྲོ་ཡ་གི་ཉེན་ཁ་ཡོད་རེད་བསམ་གྱི་འདུག་ལགས་སེ། ད་ང་འདི་སྒང་ལ་འདི་འདྲ་ཅིག་བཀའ་འདྲི་ཞུ་བསམ། ད་ལྟ་ད་ཁོང་ལགས་ཀྱིས་ད་ལྟ་འདི་གསུངས་སོང་། ད་ད་ལྟ་ཡིན་ན་ང་ཚོ་ཉམས་ཆག་འགྲོ་ཡས་མ་གཞི་ང་ཚོ་ཡ་ཡར་རྒྱས་འགྲོ་ཡས་ང་ཚོ་ལ་འདི་མཐོང་གི་ཡོད་མ་རེད་ཞུས་ཟེར་བ། ད་འདི་འདྲ་ཡིན་ན་ད་ང་རེད། ཨ་ནི་ང་ཚོ་ད་ལྟ་རྒྱ་ནག་ལ་ཡིན་ན་ད་བོད་མི་ཚང་མ་ལོ་ད་རྒྱ་ནག་གི་སྲིད་བྱུས་ཀྱི་ངང་ནས་ད་འདི་འདྲའི་ང་ཚོ་ལ་ང་ཚོ་གི་སྐད་ཡིག་རིག་གཞུང་དེ་ཚོ་ཚང་མ་ལ་གནོད་སྐྱོན་ཤུགས་ཆེན་པོ་ཐེབས་ཡོད་རེད་བ། དེ་ནང་བཞིན་ད་ང་ཚོ་ཕྱིའི་རྒྱལ་ཁབ་ལ་བཞུགས་མཁན་དེ་ཚོ་ཡིན་ནའི་ཡང་ནི་ཕྱི་ལུང་པ་ལ་འགྲོ་དུས་ཙམ་པ་ལ་ཡང་ད་རང་བཞིན་མེད་པ་གི་ཉམས་ཆག་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་དེ་ཚོ་ཉམས་ཆག་མ་ཡོང་ཡས་ལ་ད་ང་རང་ཚོ་ངོས་ནས་ད་སྤྱི་ཚོགས་དེ་ཚུར་རུ་བཟོས་བྱས་ད་ང་ཚོ་ང་རང་ཚོ་གི་བོད་ཀྱི་སྐད་ཡིག་དང་རིག་གཞུང་དང་དེ་ཚོ་སྲུང་སྐྱོབ་བྱེད་ཡས་ལ་ཐབས་ལམ་འདྲ་བོ་ཅིག་ག་འདྲ་ཡོད་ན། ད་འདི་ད་བོད་གཞུང་གིས་ད་བཏང་དང་གནང་བཞིན་པ་རང་རེད་བ། ད་འདས་པའི་ལོ་60་གྲངས་ནང་ལ་སྐྱབས་མགོན་རིན་པོ་ཆེ་གི་ད་ཡང་དག་པའི་དབུ་ཁྲིད་འོག་ལ་ཡ། ད་ད་ལྟ་བར་དུ་ང་ཚོ་བོད་མི་རིགས་ཀྱི་ངོ་བོ་ཚད་དང་ལྡན་པ་སྲུང་སྐྱོབ་བྱེད་ཐུབ་ཡོད་རེད། དེའི་བཀའ་དྲིན་ལ་བརྟེན་བྱས་ད་ལྟའི་དུས་ཚོད་ལ་ཡ། ཅིག་ང་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་འདུག་བལྟས་པ་ཡིན་པ་ཡིན་ན། ནི་རྒྱ་ཆེ་ས་ནས་བལྟས་པ་ཡིན་པ་ཡིན་ན། ག་ལ་གང་འཚམ་ཅིག་གནས་སྟངས་འགྲིག་བསྡད་ཡོད་པ་ཅིག་ད་ཡིན་ན་ཡང་འདས་པའི་ད་ལོ་བཅུ་ཕྲག་གཉིས་ནང་ལོགས་ལ་ཡ་བོད་མི་མང་པོ་ཞེ་པོ་ཅིག་ ད་ཕྱིའི་རྒྱལ་ཁབ་ཁག་ནང་ལ་གནས་སྤོས་ཟིན་པ་སོང་ཙང་ད་ཡ་ག་སོ་ད་མི་རབས་གསར་པ་འཚར་ལོངས་བྱེད་བཞིན་པའི་གི་ད་ཅིག་ད་ན་གཞོན་ཚོ་ལ་ཡ་ཏན་ཏན་ང་ཚོ་སྐད་ཡིག་དཀའ་ངལ་དང་རིག་གཞུང་དཀའ་ངལ་དེ་འཕྲད་བསྡད་ཀྱི་ཡོད་རེད། ད་དེ་ཚོའི་ཐོག་ལ་ཡ་བོད་གཞུང་གི་ངོས་ནས་ཨ་ནི་ཅིག་ཕྱིའི་རྒྱལ་ཁབ་ཁག་ནང་ལ་ཡོད་པའི་གི་བོད་རིགས་སྤྱི་མཐུན་ཚོགས་པ་ཡོངས་རྫོགས་ལ་ཡ་འབྲེལ་བ་དམ་ཟབ་ཅིག་ཉར་བྱས། ད་ནི་གཟའ་མཇུག་འཛིན་གྲྭ་ཚོགས་བྱས་ཅིག་སྐད་ཡིག་བསླབ་ཡ་རེད། དེ་ག་ནང་བཞིན་ད་གཞས་སྣ་དང་རིག་གཞུང་ཅིག་བསླབ་ཡ་གི་ཐོག་ལ་འབད་བརྩོན་གནང་དང་གནང་བཞིན་པ་ཞིག་རེད། དེ་ལས་ཡིན་ནའི་བོད་གཞུང་གི་དེ་འདྲའི་གི་ག་སོ་ད་ལས་འཆར་དེ་ཚོ་ལ་ཡ་རྒྱབ་སྐྱོར་ཐོག་ནས་སྤེལ་བ་དེ་ཚོ་མང་ཚོགས་ནས་ཡིན་པ་ཡིན་ནའི་དེ་དེ་བཞིན་གྱི་ད་དངོས་གནས་ཅིག་སེམས་ཤུགས་སྔར་ལས་ལྷག་པ་ཅིག་སེམས་ཤུགས་བསྐྱེད་བྱས་ཐུགས་སྣང་གནང་དགོས་ཡ་དང་ཆ་ཤས་ལེན་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་སོང་ཙང་ད་སྐྱབས་མགོན་རིན་པོ་ཆེ་དབུས་པའི་གི་བོད་གཞུང་གི་ངོས་ནས་གནང་ཡ་དེ་ད་ལྟ་བར་དུ་གནང་བཞུགས་པ་རེད། ད་དུང་ཡིན་ནའི་མུ་མཐུད་ནས་གནང་གི་རེད། ད་དེ་ལ་ཡང་མང་ཚོགས་ཀྱིས་ག་ག་ཚོད་རྒྱབ་སྐྱོར་བྱེད་ཐུབ་རེད་ཟེར་ད་དྲི་བ་དེ་ཐུག་རེད་གསུངས་འདུག་ད་མ་རེད། ལགས་སེ། རེད། ད་སོ་སོ་འདི་འདྲ་འདྲ་བོ་རེད་བ་ལ། སོ་སོ་གི་སོ་སོ་མི་རེ་རེ་གི་སོ་སོ་གི་ག་རེ་འཇོན་པ་འདི་སྤུངས་དགོས་ཡ་དེ་འདི་འདྲ་འདྲ་བོ་ཞིག་ཡིན་ཟེར་བ་ལ། ལགས་རེད། ལགས་སེ། ད་འདི་འདྲ་བྱས་ན་ང་འདི་འདྲ་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། འདི་ག་ལ་ད་གོང་ས་མཆོག་གིས་ད་ང་ཚོ་ད་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་ད་ལྟ་ང་ཚོ་འདི་ཅིག་ད་དྲ་རྒྱ་དང་ག་བ་ཡིན་ནའི་འདི་འགྲོ་བཞིན་པ་རེད། གོང་ས་མཆོག་མ་འོངས་པ་ད་ང་ཚོ་ད་ད་ལྟ་དགུང་ལོ་བགྲེས་པོ་ཆགས་ཡོད་དུས་ཙམ་པ་ལ་ཡང་སྲིད་ཡོང་ཡས་དེ་ང་ཚོ་ད་སྐད་ཆ་དེ་ད་ལྟ་བཤད་བཞིན་པ་རེད་བ། ཨ་ནི་མ་འོངས་པ་འདི་ཡང་སྲིད་ཀྱི་ད་ཕེབས་དུས་ཙམ་པ་ལ་ང་ཚོ་བོད་མི་ཚོ་བྱས། དེ་མ་ཟད་ཨ་ནི་ཡང་ད་ང་ཚོ་མི་རིགས་གཞན་ནང་ཆོས་ལ་དོ་སྣང་ཡོད་སྐྱོ། ཨ་ནི་ཁོ་རང་ཚོ་ལ་ཨ་ནི་ཤུགས་ལྡན་ག་འདྲས་འདྲ་བོ་ཞིག་ཐེབས་ཀྱི་ཡོད་ན། དུས་ཚོད་འདི་སླེབས་དུས་ཙམ་པ་ལ་ག་འདྲས་ཅིག་སྒོམ་གྱི་འདུག་ད་སྤྱིར་བཏང་ཡང་སྲིད་ཐོག་ལ་ད་དམིགས་བསལ་ང་ཚོ་བོད་པ་ཚོ་དེ་ཙམ་ཞིག་གི་ག་སོ་རེད། ཐུགས་ཁྲལ་ཞེ་དྲག་གནང་གི་ཡོད་མ་རེད་བསམ་གྱི། ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེ་ད་ལྟའི་དགུང་གྲངས་རེད་པ་20་30་བཞུགས་ཡག་གི་ཞལ་བཞེས་ཡོད་རེད། ཕྱོགས་གཉིས་ནས་ཨ་ནི་ཡང་སྲིད་ཀྱི་གནད་དོན་འདི་དགའ་ལྡན་ཕོ་བྲང་རང་གི་ཨ་ནི་ཅིག་ད་སྐུ་དབང་དང་ཐག་གཅོད་གནང་ཡག་གི་གནས་ཚུལ་ཞིག་ཡིན་དུས་སྒང་ནས་དེ་ལ་ང་ཚོ་མང་ཚོགས་ཐོག་ནས་ངའི་བསམ་པ་ཐུགས་ཁྲལ་གནང་དགོས་ཡ་དང་བྲེལ་བ་གནང་དགོས་ཡ་དང་དེ་འདྲ་ཡོད་བསམ་གྱི་མི་འདུག་དེ་ཡིན་ནའི་ང་ཚོ་བསམ་བློའི་ནང་ལ་ཡ་ཅིག་ད་རེད་པ། མ་འོངས་པ་གནས་སྟངས་ག་རེ་ཆགས་ཀྱི་རེད་ཟེར་ཅིག་དེ་ཚོའི་ཐོག་ལ་ཡ་བསམ་བློ་བཏང་དགོས་དེ་ང་ཚོ་བོད་མི་ཚང་མས་ཀྱི་ལས་འགན་ཆགས་ཀྱི་རེད་བསམ་གྱི་འདུག་སོང་ཙང་ང་ཚོ་དབྱིན་ཇི་ཚིག་ནང་ལ་ད་laid back ཟེར་ཅིག་ཡོད་རེད་པ། ཅིག་ཐུགས་སྣང་མ་གནང་བྱས་འདུག་ལྷོད་ལྷོད་ཅིག་བསྡད་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད། ཐུགས་སྣང་ཏན་ཏན་དགོས་ཀྱི་ཡོད། ད་ཐུགས་སྣང་དེ་ག་རེ་དགོས་ཀྱི་ལབ་པ་ཡིན་ན། ཇི་ལྟར་ང་ཚོ་མ་འོངས་པ་བོད་མི་རིགས་ཀྱི་མདུན་ལམ་འདི་ག་འདྲ་ཆགས་ཀྱི་རེད་ཟེར་ཅིག་ཡོད་རེད་པ། ད་དྲི་བ་གཙོ་བོ་འདི་རེད་པ། ད་འདི་ཚོའི་ཐོག་ལ་ད་ཕལ་ཆེར་འདི་རྗེས་ལ་ང་གོ་སྐབས་བྱུང་བ་ཡིན་ན་ཏོག་ཙམ་ཞུ་གི་ཡིན། སོང་ཙང་ཨ་ནི་ཅིག་ད་བོད་མི་གཙོས་པའི་གི་ཨ་ནི་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་ཟེར་གྱི་རེད་པ། ད་མི་རིགས་གཞན་པ་ད་མང་པོ་བཞག་ཡོད་རེད། བོད་ཀྱི་ནང་ཆོས་འདི་བོད་མི་ས་ཡ་དྲུག་ཙམ་མ་ཡིན་པ་རེད་པ། ཨ་ནི་འཛམ་གླིང་འདིའི་ནང་ལ་ཡ་ཅིག་ད་རྒྱལ་ཁབ་མང་པོ་ཞིག་ནང་ལ་ཡ་ཁྱབ་སྤེལ་ཤུགས་ཆེན་པོ་ཞིག་ཆགས་ཟིན་པ་རེད། ང་ཚོ་བོད་མི་ས་ཡ་དྲུག་འདི་སྒང་ལ་ད་དུང་ཧ་ལམ་ཧ་ལམ་ས་ཡ་20་30་ཅིག་མི་རིགས་གཞན་པ་གི་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ད་དེ་ཚོ་ཚང་མས་ཀྱི་ཅིག་ད་བསམ་བློ་ག་རེ་བཏང་དགོས་ཞུས་པ་ཡིན་ན། བོད་བརྒྱུད་ནང་བསྟན་གྱི་བླ་ན་མེད་པའི་དབུ་ཁྲིད་དེ་སྐྱབས་མགོན་རིན་པོ་ཆེ་ཡིན་པ་ཅིག་ད་ད་ལྟ་ངོས་འཛིན་གནང་གི་ཡོད་རེད་དེ། སོ་གནང་པ་ནང་བཞིན་གྱི་ཐོག་ནས་ཨ་ནི་ཆོས་བརྒྱུད་རེད་པ། ཡོངས་རྫོགས་ཀྱི་ད་ག་སོ་རེད། ངོས་འཛིན་དང་སྦྲགས། ཨ་ནི་རྒྱབ་སྐྱོར་ཞུ་དགོས་དེ་གནད་འགག་ཆེན་པོ་ཞེ་པོ་ཞིག་རེད་བསམ་གྱི་འདུག་སོང་ཙང་ད་དེ་ཚོ་ཁོ་ད་ག་ལེ་ག་ལེ་ག་ལེ་ཁོ་ཡོང་ཡ་ཆགས་ཀྱི་རེད་བསམ་གྱི་ཡོད། ད་ད་ནས་བཟུང་བྱས་ཡོང་རྒྱུའི་ལོ་10་20་30་ནང་ལ་ཡ་ང་ཚོ་བོད་མི་རིགས་ཀྱི་མ་འོངས་པའི་གནས་སྟངས་ག་འདྲ་ཆགས་ཀྱི་རེད་ཟེར་ཅིག་ད་མི་སྒེར་སོ་སོ་བྱས་པ་ཡིན་ན་མི་སོ་སོའི་འཚོ་བ་སྐྱེལ་གྱི་ཡོད་རེད། རེད་པ། ཁ་ལག་ཟ་གི་ཡོད་རེད། ལས་ཀ་བྱེད་ཀྱི་ཡོད་རེད། ཁང་པ་ཡོད་རེད། མོ་ཊ་ཡོད་རེད། མ་འགྲིག་ཡ་གང་ཡང་ཡོད་མ་རེད་བསམ་གྱི་འདུག་དེ་ནི་རྒྱ་ཆེ་ས་ནས་ད་ཅིག་གི་ཡོང་རྒྱུའི་ལོ་བཅུ་ཕྲག་ཁ་ཤས་ཤིག་ནང་ལ་ཡ་བོད་མི་རིགས་ཀྱི་གནས་སྟངས་འདི་ག་རེ་ཆགས་ཀྱི་རེད་ཟེར་དེ་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟའི་གི་འདུག་སེ་བལྟས་པའི་སྐབས་ལ་ཡ་བོད་ནང་ལ་ཡོད་བོད་མི་ཚོ་ནི་ད་རྒྱ་ནག་དམར་པོའི་གཞུང་གི་དམ་དྲག་གི་འོག་ལ་ཡ་རང་དབང་རྩ་བ་ཡིན་ནས་མེད་པའི་ཐོག་ནས་སོ་སོའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་དགོས་བསམ་པ་ཡིན་པ་ཡིན་ནའི་རེད་པ། ཨ་ནི་ཅིག་གི་སྲུང་སྐྱོབ་བྱེད་ཡ་ལ་ཡ་འགོག་རྐྱེན་ཆེན་པོ་ཞེ་པོ་ཅིག་སྤྲད་བསྡད་ཡ་ཅིག་ལྷག་པར་དུ་ད་ང་ཚོ་ཚང་མས་ཤེས་བསྡད་ཀྱི་རེད། བོད་པའི་གི་སློབ་ཕྲུག་ཧ་ལམ་ས་ཡ་གཅིག་མ་ཟིན་ཙམ་ཅིག་བོད་རྒྱལ་ཡོངས་ནང་ལ་ཡ་ཨ་ནི་ཅིག་ད་རྒྱ་ནག་གཞུང་རང་གིས་གོ་སྒྲིག་བྱས་པའི་གི་སློབ་གྲྭ་ཁག་ནང་ལ་ཡ་ད་སློབ་སྦྱོང་བྱེད་བཅུག་བྱས། ཨིན་ཇི་ནང་ལ་ཡ་ཁོང་ཚོ་Colonial Style Boarding School ཟེར་གྱི་རེད། ད་དེ་ཚོའི་གི་ད་གཏན་འཇགས་སློབ་གྲྭ་དེ་ཚོའི་ནང་ལ་ཡ་ཟླ་བ་མང་པོ་སྤུ་གུ་ལ་ཡ་ད་སློབ་ཁྲིད་ག་རེ་བྱེད་ཀྱི་ཡོད་རེད། རྒྱ་སྐད་རེད་བ། རྒྱ་མིའི་གི་ལོ་རྒྱུས། དམར་ཤོག་གི་ལྟ་བ། དེ་ག་ནང་བཞིན་ཅིག་ད་གང་ལྟར། དོན་མདོར་བསྡུས་ནས་བཤད་པ་ཡིན་ན་སོ་སོའི་མི་རིགས་ཀྱི་རིག་གཞུང་དང་དེ་ཚོ་ཧ་ལམ་ཅིག་ད་རྗེས་ལུས་ཡིན་པའི་གི་རེད་བ། རྣམ་པ་དེ་འདྲའི་ཅིག་འགྲེལ་བཤད་བརྒྱབ་ཅིག་མི་རབས་གསར་པ་ཡར་སླེབས་མཁན་ཚོ་ལ་ཡང་དངོས་གནས་ཅིག་ཀླད་པ་དང་མ་སོང་འགྱུར་བ་ཞེ་པོ་ཆེན་པོ་ཅིག་འདུག་ད་རྒྱ་མི་གཞུང་གིས་བཏང་པ་ཡིན་ན་ཨ་ནི་ང་ཚོ་བོད་པའི་གི་ད་Tibetan Civilization ཟེར་ཡ་ཅིག་ཡོད་རེད་བ། ད་འདས་པའི་ལོ་2000ལྷག་ཡོད་པའི་གི་ང་ཚོ་Civilization འདི་ཨ་ནི་ང་ཚོ་མུ་མཐུད་ནས་ཉར་ཐུབ་ཀྱི་རེད་མ་རེད་ཟེར། ད་འདི་ཉེན་ཁ་ཆེ་ཤོས་ཤིག་རེད་བསམ་གྱི་འདུག་སྐུ་ངོ་ལགས་འདི་གཅིག་བཀའ་འདྲི་ཞུ་བ་བསམ་སོང་། ད་ལྟ་བར་དུ་ང་ཚོ་ད་བོད་མི་རིགས་ཀྱི་འཐབ་རྩོད་དེ་ད་ལྟ་བར་དུ་དཔེ་མ་སྲིད་ད་ཧང་སང་ཡ་ཡག་པོ། ད་ང་ཚོ་ལུང་པ་གཞན་པ་ལ་བརྩིས་ན་ད་ང་རང་ཚོ་རང་དབང་མེད་པའི་ལུང་པ་ལ་བརྩིས་ན་ད་ང་ཚོ་དཔེ་མ་སྲིད་ད་ཧང་སང་ཡ་ཡག་པོ་ཅིག་གནས་སྟངས་སྒང་ལ་ཡོད་རེད་བ། ད་མ་འོངས་པ་ང་རང་ཚོ་ཡི་བོད་མི་རིགས་ཀྱི་འཐབ་རྩོད་དེ་ག་འདྲས་ཅིག་ལ་འགྱུར་དགོས་ན་ཆོག་བདེན་པ་རང་རེད། ད་འདས་པའི་ང་ག་སོང་ཞིག་ད་བཙན་བྱོལ་ནང་ཚུར་སླེབས་པ་ནས་བཟུང་བྱས་བོད་མིའི་གི་བདེན་དོན་གྱི་འཐབ་རྩོད་འདི་རྒྱལ་སྤྱིའི་ནང་ལ་ཡ་ཤུགས་ཆེན་པོ་ཞེ་པོ་ཐོག་གནས་ཐུབ་པ་ཞིག་དང་རྒྱལ་སྤྱིའི་ནང་ལ་ཡ་རྒྱབ་སྐྱོར་ག་ལ་གང་འཚམ་ཚད་མཐོ་པོ་ཞིག་ཐོབ་ཐུབ་པ་བྱུང་བ་རེད། ད་འདི་བྱུང་ཡ་འདི་ཤུགས་ཆེ་ཅིག་ད་སྐྱབས་མགོན་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་གྱི་ཐོག་ནས་འཛམ་བུ་གླིང་གི་ད་ཅིག་ག་སོང་རེད། མཚན་སྙན་ཆེ་ཤོས་ཡོད་པའི་གི་ཨ་ནི་བཟང་སྤྱོད་ཀྱི་དབུ་ཁྲིད་ཡིན་པ་འདི་ལ་བརྟེན་བྱས་འཛམ་བུ་གླིང་འདི་ནང་ལ་ཡ་རྒྱབ་སྐྱོར་ཚད་མཐོ་པོ་ཞིག་ཐོབ་ཐུབ་པ་བྱུང་ཡོད་རེད། ཨ་ནི་དེ་ག་ནང་བཞིན་ང་རང་ཚོ་ཅིག་ད་ཅིག་བོད་གཞུང་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རེད། མང་པོ་ཅིག་གིས་འབད་བརྩོན་གནང་བྱས་ཆབ་སྲིད་ཀྱི་ག་སོང་ཅིག་ད་རྒྱབ་སྐྱོར་འདི་ག་ལ་གང་འཚམ་ཐོབ་བསྡད་ཡོད་རེད། ད་ད་ལྟའི་དུས་ཚོད་ལ་ཡ་དྲི་བ་འདི་རེད་བསམ་གྱི་འདུག་ང་ཚོའི་གི་བསྒྲུབ་བྱའི་དམིགས་ཡུལ་ག་རེ་རེད་ཟེར་གི་བསམ་བློ་བཏང་ཡ་གཅིག་པུ་མ་རེད་བསམ་གྱི་འདུག་ད་བསྒྲུབ་བྱའི་དམིགས་ཡུལ་དེ་ང་ཚོ་རང་བཙན་གྱི་དམིགས་ཡུལ་ཟིན་གྱི་ཡོད་པ་ཡིན་ནའི་རེད། རང་སྐྱོང་གི་གནས་བབ་ཀྱི་ཐོག་ནས་དམིགས་ཡུལ་ཟིན་གྱི་ཡོད་པ་ཡིན་ནའི་ཁོ་དམིགས་ཡུལ་གཅིག་རང་རེད་བ། ད་དེ་ལས་གལ་ཆེ་གཅིག་རེད་བ། དམིགས་ཡུལ་དེ་འགྲུབ་ཐུབ་པ་བྱེད་པ་ལ་ཡ་ང་ཚོ་བོད་མི་རིགས་འདི་འཚོ་དགོས་ཀྱི་ཡོད་རེད། རེད་བ། བོད་མི་རིགས་ཀྱི་ངོ་བོ་དེ་ག་སོང་ཞིག་ད་མ་བརླག་པ་གནས་ཐུབ་པ་ཞིག་དགོས་ཀྱི་ཡོད་རེད། བོད་པའི་རིག་གཞུང་དེ་གནས་ཐུབ་པ་ཞིག་དགོས་ཀྱི་ཡོད་རེད། བོད་ཀྱི་ཆོས་དེ་ནང་ཆོས་དེ་གནས་ཐུབ་པ་ཞིག་དགོས་ཀྱི་ཡོད་རེད། ད་དེ་ཚོ་གནས་ཐུབ་པ་བྱེད་པ་ལ་ཡ། རེད་བ། དེ་ཚོ་གནས་ཐུབ་པ་བྱེད་པ་ལ་ཡ་ད་ང་ཚོས་ག་རེ་བྱེད་དགོས་རེད་ཟེར། ཤུགས་ག་རེ་རྒྱག་དགོས་རེད། དེ་ཚོ་གནས་མ་ཐུབ་པ་ཡིན་ན་ང་ཚོས་རྒྱ་ཆེ་སའི་གི་མ་འོངས་པ་ད་སྒྲུབ་ཡས་ཀྱི་དམིགས་ཡུལ་ཅིག་ཡོད་རེད་བ། བོད་ཀྱི་ཅིག་ད་སོ་སོའི་ག་སོ་རེད། རང་དབང་སླར་གསོ་བྱེད་ཐུབ་ཡས་ཀྱི་དམིགས་ཡུལ་འདི་ཁག་པོ་ཞེ་དྲག་རེད་བསམ་གྱི་ཡོད། འདི་ཨ་ལས་ལོ་10་འགོར་སྲིད་རེད། 50་འགོར་སྲིད་རེད། 100་འགོར་སྲིད་རེད་བ། སོ་སོ་དམིགས་ཡུལ་རྒྱ་ཆེན་པོ་དེ་ཚོ་ཅིག་འགྲུབ་པ་བྱས་པ་ལ་ཡ་ད་ལྟའི་ང་ཚོ་བོད་མི་རིགས་ཀྱི་དངོས་གནས་ཅིག་བླ་སྲོག་དང་མ་སོང་འདི་སྲུང་སྐྱོབ་བྱེད་བྱས་རེད་བ། ཨ་ནི་ཅིག་ང་ཚོའི་ད་ལྟ་ནང་བཞིན་ཚགས་ཚུད་པོའི་ཐོག་ནས་འགྲོ་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཡོད་རེད་གསུངས་འདུག་ངས་ནམ་རྒྱུན་ཞུས་བསྡད་ཀྱི་ཡོད། སྤྱིར་བཏང་མི་རིགས་གཅིག་དང་རྒྱལ་ཁབ་ཅིག་གི་མདུན་ལམ་སྒང་ལ་སྐད་བཤད་པའི་སྐབས་ལ་ཡ། མདུན་ལམ་བཟང་པོ་ག་འདྲ་ཆགས་དང་མ་ཆགས། ད་མ་འོངས་པའི་མདུན་ལམ་སྐད་བཤད་དགོས་རེད་བ། མ་འོངས་པའི་མདུན་ལམ་བཟང་པོ་ག་འདྲ་ཆགས་དང་མ་ཆགས་དེ། གཙོ་བོ་ཆ་རྐྱེན་གཉིས་རང་ཐུག་གི་ཡོད་རེད། ཆ་རྐྱེན་དང་པོ་དེ་ཨ་ནི་ཡང་དག་པའི་དབུ་ཁྲིད་ཅིག་དགོས་ཀྱི་ཡོད་རེད། རེད་བ། འདི་ང་ཚོ་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཡང་དག་པའི་དབུ་ཁྲིད་ཅིག་གནང་བ་རེད། ད་ལྟ་བར་གནང་བཞིན་པ་རེད། གཉིས་པ་དེ་ཆབ་སྲིད་ཀྱི་ལམ་ལུགས་ཟེར་ཡ་ཅིག་ཡོད་རེད། Political system ཟེར་ཡ་ཅིག་ཡོད་རེད་བ། ཆབ་སྲིད་ཀྱི་ལམ་ལུགས་དེ་ཡང་དག་པ་ཞིག་དགོས་ཀྱི་ཡོད་རེད། ད་འདི་ཡང་དག་པ་དེ་ག་རེ་ཟེར་ལབ་པ་ཡིན་ན་དམངས་གཙོའི་ལམ་ལུགས་ཆགས་ཀྱི་ཡོད་རེད་བ། དེ་ང་ཚོར་ཆ་རྐྱེན་ཚང་བསྡད་ཡོད་རེད། སོང་ཙང་ད་ལྟ་བར་དུ་ང་ཚོ་གཞི་རིམ་གྱི་ཆ་རྐྱེན་འདི་ཚང་བའི་བཀའ་དྲིན་ལ་བརྟེན་བྱས་ཨ་ནི་བོད་མི་རིགས་ཀྱི་འཐབ་རྩོད་འདི་ད་ཅི་ཁྱེད་རང་གསུངས་པ་ནང་བཞིན་ག་ལ་གང་འཚམ་ཚད་མཐོ་པོ་ཞིག་སྒང་གནས་ཐུབ་ཡོད་རེད་བ། སོང་ཙང་ད་འདི་གནས་སྟངས་འདི་འགྱུར་བ་མ་འགྲོ་ཡ་རེད་བ། མ་འགྲོ་བའི་ཐོག་ནས་མུ་མཐུད་བྱས་ང་ཚོའི་ཆ་རྐྱེན་འདི་ཨ་ནི་ཅིག་གཉིས་ཀ་རེད་བ། སྲུང་སྐྱོབ་ཚད་དང་ལྡན་པ་བྱེད་ཐུབ་པ་ཡིན་ན་ཨ་ནི་བོད་མི་རིགས་ཀྱི་འཐབ་རྩོད་འདི་གང་ལྟར་རྒྱུན་གནས་ཐུབ་པ་ཞིག་དང་མ་འོངས་པ་ཨ་ནི་དམིགས་ཡུལ་འགྲུབ་པའི་གི་ཐོག་ལ་ཡིན་པའི་ནས་རེ་བ་ཆེན་པོ་བྱེད་ཆོག་གི་རེད་གསུངས་སོང་། ད་འདི་གཉིས་སྒྲིག་འཛུགས་འདི་ད་མ་གཞི་ཞིབ་ཕྲ་ཞེ་པོ་ཞུས་བསྡད་པ་ཡིན་ན་དུས་ཚོད་ཡོང་མ་རེད། དེ་ལས་གལ་ཆེ་ཤོས་འདི་དམངས་གཙོའི་སྒྲིག་འཛུགས་འདི་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཡོད་དོ་ཅོག་གིས་རེད་བ། དམངས་གཙོའི་སྒྲིག་འཛུགས་ལ་སྲུང་སྐྱོབ་བྱེད་ཡ། རྒྱབ་སྐྱོར་བྱེད་ཡ། དགའ་མོས་བྱེད་ཡ་དེ་གལ་ཆེན་པོ་རེད། དེ་ག་ནང་བཞིན་ཡང་དག་པའི་དབུ་ཁྲིད་སྐྱབས་མགོན་རིན་པོ་ཆེ་གི་རེད་བ། ཨ་ནི་དགའ་ལྡན་ཕོ་བྲང་སྒྲིག་འཛུགས་ལ་ཡ་དེ་ནང་བཞིན་གྱི་དཔེ་རྒྱབ་སྐྱོར་བྱེད་ཡ་རེད་བ། གུས་བརྩི་ཞུ་ཡ། ཨ་ནི་ལྷག་པར་དུ་ཨ་ནི་ཅིག་ད་བོད་མི་ཡོད་དོ་ཅོག་གིས་ཨ་ནི་ངོས་འཛིན་གསལ་བོ་ཞིག་གནང་ཐུབ་པ་ཡིན་ན། ཏན་ཏན་ཅིག་མ་འོངས་པའི་ང་ཚོ་འཐབ་རྩོད་དེ་ཚགས་ཚུད་པོ་ཞིག་དང་ཡག་པོ་ཞིག་རེད་བསམ་གྱི་ཡོད། ཟེར་དེ་བྱས་ན། ཨ་ནི་ད་ལྟ་དེ་སྐུ་ངོ་ལགས་ཀྱིས་འདི་འདྲས་ཅིག་གསུངས་ས། བོད་མི་མང་བོད་མི་རིགས་ཀྱི་མདུན་ལམ་འདི་དཔེ་མ་སྲིད་གལ་ཆེན་པོ་རྩ་ཆེན་པོ་ད་དེ་ཅིག་གསུངས་སོང་བ། འདི་ཡི་ད་སྲུང་སྐྱོབ་བྱས་ལ་ད་གནད་འགག་ཆེ་ཤོས་དེ་ག་འདྲས་ཅིག་ལ་ཐུག་ཡོད་ན། ལགས་ལགས། ད་ངའི་བསམ་པ་ལ་ཡ་བོད་མི་རིགས་ཀྱི་མདུན་ལམ་སྲུང་སྐྱོབ་བྱེད་ལ་ཡ་ད་གནད་འགག་ཆེ་ཤོས་དེ་ང་ཚོ་དགའ་ལྡན་ཕོ་བྲང་སྒྲིག་འཛུགས་དེ་རེད་བསམ་གྱི་ཡོད། ད་དགའ་ལྡན་ཕོ་བྲང་སྒྲིག་འཛུགས་ཟེར་དུས་སྒང་ལ་ཡ་ཨིན་སྐད་ནང་ཞུས་པ་ཡིན་ན་Dalai Lama Institution ཟེར་གྱི་རེད། དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་འདི་ནི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ། གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་པ་འདི་ང་ཚོ་མང་པོ་ཅིག་གིས་རྟོགས་ཐུབ་ཡོད་མ་རེད། ང་ཚོའི་མི་ད་སྐྱབས་མགོན་རིན་པོ་ཆེ་མི་ག་སོ་རེད། སོ་སོའི་གི་རྩ་བའི་བླ་མ་ཡིན་པ། རེད་བ། ཨ་ནི་འདི་ཕྱི་གཉིས་ཀྱི་སྐྱབས་གནས་ཡིན་པ། དེ་འདྲའི་རང་ཐོག་ནས་དད་པ་ཐོག་ནས་ཨ་ནི་ཕེབས་པ་ཅིག་མ་གཏོགས་སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་པའི་གི་དགའ་ལྡན་ཕོ་བྲང་སྒྲིག་འཛུགས་འདི་ལོ་རྒྱུས་ནང་ལ་ཡ་གལ་ཆེན་པོ་ག་འདྲ་ཆགས་བསྡད་ཡོད་རེད། རེད་བ། བོད་མི་རིགས་ཀྱི་ད་ད་ལྟ་བར་དུ་ལ་ཡ་ང་རང་ཚོ་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་རེད། ཆབ་སྲིད་བརྟན་ལྷིང་ཆགས་ཡ་རེད། དེ་ག་ནང་བཞིན་བོད་ཀྱི་ནང་ཆོས་དེ་འཛམ་གླིང་ནང་ལ་ཡ་ཁྱབ་གདལ་དེ་ག་འགྲོ་ཐུབ་པ་དེ། རེད་བ། སྐུ་མདུན་གྱིས་དབུ་ཁྲིད་པའི་གི་ཨ་ནི་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་འདི་ནས་བྱུང་བཞག་པ་ཆགས་ཀྱི་ཡོད་རེད་བ། སོ་དེ་ཚོ་གནད་འགག་འདི་མ་རྟོགས་པའི་རྐྱེན་གྱིས་ཨ་ནི་ང་ཚོ་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་དེ་ལ་ཡ་ཨ་ནི་ཅིག་ག་སོ་རེད་ད། གནད་འགག་འདི་རེད་བ་ཧ་མ་གོ་བ་བྱས། ཨ་ནི་དེ་ལ་ཡ་ཨ་ནི་ཅིག་རྒྱབ་སྐྱོར་དང་སྲུང་སྐྱོབ་བྱེད་དགོས་ཡ་དང་དེ་ཚོའི་སྒང་ལ་ནི་གལ་ཆེན་པོ་མ་བརྩི་བ་ཆགས་བསྡད་འདུག་སོ་འདི་གནད་འགག་ད་ཁྱེད་རང་དྲི་བ་དེ་ག་རང་རེད། བོད་མི་རིགས་ཀྱི་མདུན་ལམ་སྲུང་སྐྱོབ་བྱེད་དགོས་ཡོད་པ་ཡིན་ན་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་འདི་ད་གནད་འགག་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། ད་ངས་ལོ་རྒྱུས་ཐོག་ནས་ཞུས་པ་ཡིན་ན་ཁོ་དུས་ཚོད་ད་དུས་ཚོད་ཞེ་པོ་ཅིག་འགྲོ་བསྡད་ཀྱི་རེད། ཡིན་ན་ཡང་། ད་ལྟ་ཡིན་པ་ཡིན་ནའི་རེད། ལྷག་པར་དུ་མ་འོངས་པ་རེད་བ། བོད་མི་རིགས་ཀྱི་ཁེ་ཕན་རེད་བ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་པ་ཡིན་ན་དགའ་ལྡན་ཕོ་བྲང་སྒྲིག་འཛུགས་དེ་ང་ཚོ་སྲུང་སྐྱོབ་བྱེད་དགོས་རེད་བསམ་གྱི་ཡོད་རེད། འདས་པའི་ལོ་60་རེ་གྲངས་ནང་གཅིག་པོ་ཅིག་བསམ་བློ་བཏང་པ་ཡིན་ནའང་བཙན་བྱོལ་བོད་མི་གི་ད་ང་ཚོ་མི་ཚེ་གཅིག་པོ་ཞིག་ནང་བསམ་བློ་བཏང་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེས་དབུ་ཁྲིད་པའི་དགའ་ལྡན་ཕོ་བྲང་སྒྲིག་འཛུགས་དངོས་གནས་ཁོ་རང་ཧ་ལས་པའི་རླབས་ཆེན་པོའི་ཐོག་ནས་ད་ལྟ་ང་ཚོ་བོད་པའི་གི་གནས་སྟངས་གནས་བབ་ག་རེ་རེད་ཤག་དེ་སྐུ་མདུན་དང་དགའ་ལྡན་ཕོ་བྲང་གི་ད་སྒྲིག་འཛུགས་ནས་ག་སོ་རེད། བྱུང་བ་བྱེད་དགོས་ཡོད་རེད་བསམ་འདུག་ད་དེ་ལས་གལ་ཆེ་ཅིག་མ་འོངས་པ་རེད་བ། ཨ་ནི་ཅིག་ད་དུས་ཚོད་ཅིག་ཤར་གི་རེད། རེད་བ། རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་ཨ་ནི་རེད་བ། ང་ཚོ་མཉམ་པོ་ཡོང་གི་མ་རེད། སོང་ད་དུས་ཚོད་སྐབས་ལ་ཡ་ཨ་ནི་ང་ཚོའི་བླ་ན་མེད་པའི་དབུ་ཁྲིད་ཀྱི་ཨ་ནི་སྒྲིག་འཛུགས་འདི་རེད་བ། མུ་མཐུད་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་ཞལ་བཞུགས་པའི་གི་ངོ་བོ་རང་གི་ཐོག་ནས་དབུ་ཁྲིད་ཐུབ་པ་ཡིན་ན། ཨ་ནི་ང་ཚོ་བོད་མི་རིགས་ཀྱི་དངོས་གནས་ངས་གོང་དུ་ཞུས་པ་ནང་བཞིན་རེད་པས། ཁེ་ཕན་ཡོངས་རྫོགས་སྲུང་སྐྱོབ་བྱེད་ཐུབ་རེད་བསམ་གྱི་འདུག་སྐྱབས་མགོན་རིན་པོ་ཆེ་དེ་ང་ཚོ་བོད་མི་རིགས་ས་ཡ་དྲུག་གི་བླ་ན་མེད་པའི་དབུ་ཁྲིད་ཡིན་པ་དེ་ཨ་ཅང་ཅང་བརྗོད་མ་དགོས་པ་བྱས། འདིའི་གི་ཐོག་ནས་ང་ཚོ་དངོས་གནས་སོ་སོའི་གི་རིག་གཞུང་ག་འདྲས་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་རེད། སྐད་ཡིག་ག་འདྲས་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་རེད། ཆོས་རེད་བ། ལྷག་པར་དུ་སྤྱི་ཚོགས་ནང་ལ་བརྟན་ལྷིང་ག་འདྲས་ཡོང་གི་ཡོད་རེད། རེད་བ། ཨ་ནི་མང་ཚོགས་ཀྱི་རེ་བ་ག་འདྲས་ཡོང་གི་ཡོད་རེད། དེ་ཚོ་ཚང་མ་ག་སོ་ད་གནད་འགག་དེ་ཐུག་ཡོད་རེད་གསུངས། ཨ་ནི་ལྷག་པར་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་བོད་བརྒྱུད་ནང་བསྟན་གྱི་འཛམ་གླིང་། Tibetan Buddhist World ཟེར་རེད་བ། ང་ཚོ་བོད་མི་ས་ཡ་དྲུག་ཙམ་མ་ཡིན་པའི་གི་རེད་བ། བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་ད་ས་ཡ་20་30་ཡོད་པ་དེ་ཚོ་ཚང་མས་ཀྱི་བླ་ན་མེད་པའི་དབུ་ཁྲིད་ཅིག་སྐྱབས་མགོན་རིན་པོ་ཆེ་ཆགས་ཀྱི་ཡོད་རེད། སོང་ཙང་ཨ་ནི་སྒྲིག་འཛུགས་འདི་དེ་བས་ཀྱང་ད་དུང་གལ་ཆེ་ཅིག་རེད་བ། ཆགས་དུས་སྒང་ལ་ད་ང་ཚོ་ཚང་མས་ཀྱི་སྒྲིག་འཛུགས་འདི་སྲུང་སྐྱོབ་བྱེད་པ་ཡིན་ན། བོད་མི་རིགས་ཀྱི་ཁེ་ཕན་ཡོངས་རྫོགས་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་པ་ཅིག་འདི་ང་ཚོ་ངོས་འཛིན་བྱེད་དགོས་རེད་བསམ་གྱི་འདུག་སོང་ཙང་སྒྲིག་འཛུགས་འདི་སྲུང་སྐྱོབ་བྱེད་ཟེར་དུས་སྒང་ལ་ཡ། སོ་སོ་གང་ཟག་དང་ཚོགས་པ་དང་རེད་བ། གཅིག་པུའི་གི་སྒྲིག་འཛུགས་ལ་ཡ་གུས་ཞབས་དང་རྒྱབ་སྐྱོར་ཙམ་མ་ཡིན་པའི། འཛམ་གླིང་རྒྱལ་ཁབ་འདྲ་མིན་གྱི་སྒྲིག་འཛུགས་འདི་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་ཡིན་པ་ངོས་འཛིན་བྱེད་ཐུབ་ཡ། དེ་ག་ནང་བཞིན་ཨ་ནི་ཅིག་བོད་བརྒྱུད་ནང་བསྟན་གྱི་ཨ་ནི་དབུ་ཁྲིད་ཡིན་པ་ངོས་འཛིན་བྱེད་ཐུབ་ཡ། དེ་བཞིན་གྱི་ཅིག་ད་རྒྱལ་སྤྱིའི་ནང་ལ་ཡ་ ཨ་ནི་ཅིག་ལས་འགུལ་བརྩམས་བྱས་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་དེ་ལ་ཡ་ཨ་ནི་ཚད་མཐོ་པོའི་ཐོག་ནས་རྒྱབ་སྐྱོར་ཐོབ་ཐུབ་པ་ཡིན་ན། བོད་མི་རིགས་ཀྱི་མདུན་ལམ་འདི་སྲུང་སྐྱོབ་བྱེད་ཐུབ་རེད་བསམ་གྱི་ཡོད། ལགས་སེ། དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་འདི་གལ་ཆེན་པོ་ཡིན་པ་དང་ཨ་ནི་འདི་ཚགས་ཚུད་པོ་ཡོང་ཡ་ལ་ཨ་ནི་ག་རེ་གནང་དགོས་རེད། ལགས་རེད། ང་བར་སྐབས་ཤིག་ལ་ཡང་སྐད་ཆ་འདི་འདྲ་བཤད་ཡ་བྱུང་སོང་། དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་འདི་ངས་གོང་དུ་ཞུས་པ་ནང་བཞིན། སྐྱབས་མགོན་རིན་པོ་ཆེས་དབུ་ཁྲིད་པའི་གི་མཛད་འཕྲིན་འདི་གཞི་བཟུང་གི་ཐོག་ནས་ཨ་ནི་དགའ་ལྡན་ཕོ་བྲང་གི་ཕྱག་ལས་གནང་ཡའི་ཐོག་ལ་ཡ་ག་སོ་རེད། འབད་བརྩོན་བྱེད་དགོས་རེད་བསམ་གྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་ངས་གོང་དུ་ཞུས་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་བོད་མི་རིགས་ཀྱི་བླ་ན་མེད་པའི་དབུ་ཁྲིད་ཆགས་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་བོད་བརྒྱུད་ནང་བསྟན་གྱི་འཛམ་གླིང་གི་དབུ་ཁྲིད་ཆགས་ཀྱི་ཡོད་རེད། དེ་ལས་གལ་ཆེ་ཅིག་ནི་ད་འཛམ་གླིང་དེ་ནང་ལ་བཟང་སྤྱོད་ཀྱི་དབུ་ཁྲིད་ད་མཚན་སྙན་ཆེ་ཤོས་ཆགས་བསྡད་ཡོད་རེད། སོང་ཙང་སྐུ་མདུན་གྱི་མཛད་པ་ནི་གལ་ཆེའི་མཛད་པ་གསུམ་འདི་གཞི་ལ་བཞག་པའི་གི་ཐོག་ནས་ཨ་ནི་དགའ་ལྡན་ཕོ་བྲང་ལས་ཁུངས་ཀྱི་སྒྲོམ་གཞི་ཡིན་པ་ཡིན་ནའི་དེ་དེ་བཞིན་གྱི་འགྱུར་བ་ཞིག་བཏང་བྱས་རེད་བ། ཨ་ནི་རྒྱལ་སྤྱིའི་གི་རང་བཞིན་ལྡན་པའི་སྒྲིག་འཛུགས་ཤིག་མཚོན་ཐུབ་ཡ་བྱས། དེ་ང་ཚོ་བོད་པའི་གི་བླ་མ་རྩ་ཆེན་པོ་ཅིག་གི་བླ་བྲང་ཙམ་མ་ཡིན་པ་རེད་བ། རྒྱལ་སྤྱིའི་རང་བཞིན་ལྡན་པའི་སྒྲིག་འཛུགས་ཅིག་ཡིན་དུས་སྒང་ལ་ཡ་ཨ་ནི་སྒྲིག་འཛུགས་དེ་རྒྱལ་སྤྱིའི་རང་བཞིན་ལྡན་པ་ཡིན་པ་ཅིག་མཚོན་ཐུབ་ཡ་གི་ཐོག་ལ་ཡ་ཨ་ནི་ལས་ཁུངས་ཀྱི་སྒྲོམ་གཞི་ལ་འགྱུར་བ་གཏང་དགོས་ཡོད་ན་རེད། ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ་འགྱུར་བ་གཏང་དགོས་ཡོད་པ་ཡིན་ན་རེད། གང་ལྟར་འདི་ཚོ་གནང་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་སོང་ཙང་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་སྒྲོམ་གཞི་ཐོག་ལ་ཡ་འགྱུར་བ་ཞིག་བཏང་ཐུབ་པ་ཡིན་ན་ཨ་ནི་ཅིག་གི་ལས་དོན་འདི་ཚོ་ཡིན་པ་ཡིན་ནའི་ཚགས་ཚུད་པོ་ཞིག་དང་ལས་གཞི་སྤེལ་བའི་སྐབས་ལ་ཡིན་པ་ནི་ནུས་པ་ལྡན་པ་ཞིག་ཕེབས་ཐུབ་ཡ་ཅིག་ཨ་ནི་དགའ་ལྡན་ཕོ་བྲང་གི་ལས་ཁུངས་ཀྱི་དེ་ནས་ཕྱག་ལས་གང་གནང་གི་ཡོད་པ་ཡིན་ནའི་དེ་བོད་མི་རིགས་ལ་ཕན་གྱི་རེད། བོད་བརྒྱུད་ནང་བསྟན་ལ་ཕན་གྱི་རེད། འགྲོ་བ་མི་སྤྱི་ལ་ཕན་གྱི་རེད། སོང་ཙང་ད་དེ་འདྲའི་གི་རྩ་ཆེན་པོ་སྒྲིག་འཛུགས་ཡོད་པ་དེ། ལོ་600་གི་ད་ལོ་རྒྱུས་ཅན་གྱི་སྒྲིག་འཛུགས་ཡོད་པ་འདི་ད་ང་ཚོ་ག་འདྲས་སྲུང་སྐྱོབ་བྱེད་དགོས་རེད། དེ་ང་ཚོ་བོད་མི་ཚང་མས་ཀྱི་སེམས་འཚབ་བྱེད་དགོས་ཡ། བོད་མི་ཚང་མས་ཀྱི་འགན་འཁྱེར་དགོས་ཡ་ཅིག་འདི་ནུས་པ་ཐོན་པ་ག་འདྲས་བཟོ་དགོས་རེད། རེད་བ། འདི་ནུས་པ་ལྡན་པ་ཅིག་བཟོ་ཐུབ་པ་ཡིན་ན་རང་བཞིན་གྱི་བོད་མི་རིགས་ཁེ་ཕན་ཡོངས་རྫོགས་དེ་ནང་ལ་ཚུད་བསྡད་ཀྱི་རེད་བསམ་གྱི་འདུག་ད་ད་ལྟ་སྐུ་ངོ་ལགས་བོད་གཞུང་ལ་ཕྱག་ལས་གནང་ཡོད་རེད། གཞུང་འབྲེལ་མ་ཡིན་པ་ལ་ཕྱག་ལས་གནང་ཡོད་རེད། རེད་བ། ཨ་ནི་ད་འདི་ང་རང་ཚོ་གཞོན་སྐྱེས་རང་ཅིག་ལ་སྐུ་ངོ་ལགས་ཀྱིས་ད་སོ་སོ་གི་ད་ལྟ་བར་དུ་ཕྱག་ལས་གནང་རྒྱུ་འདི་གི་ད་ཕྱོགས་བསྡོམས་བརྒྱབ་ནས་ཉམས་མྱོང་ད་ཚང་མ་ཕྱོགས་བསྡོམས་བརྒྱབ་ནས་ང་ཚོ་གི་གཞོན་སྐྱེས་ཚོ་ལ་ད་དེ་རིང་ཁ་སང་དམིགས་བསལ་གྱི་གཞོན་སྐྱེས་ཚང་མ་ཕར་ཚུར་ཁ་འཐོར་བསྡད་དུས་ཨ་ནི་ཁོ་རང་ཚོ་ལ་ད་ང་ཚོ་ཕྱོགས་འདི་འདྲས་ཅིག་ལ་ང་ཚོ་བོད་དོན་ཐོག་ལ་ཤུགས་རྒྱག་དགོས་འདུག་ད་ལས་བྱོལ་བ་འོ་དེ་འདྲས་ཅིག་གསུངས་ན་ག་འདྲས་ཡོད་ན། ད་རེད། ད་ག་ན་ངའི་མི་ཚེ་གི་ཕྱོགས་བསྡོམས་ཀྱི་ཐོག་ནས་གཞོན་སྐྱེས་ལ་དམིགས་བསལ་ལབ་རྒྱུ་གལ་མེད། རེད་བ། ད་ཐད་ཀར་ཞུས་པ་ཡིན་ན། དེ་ཡིན་ནའི་ད་ལྟའི་གཞོན་སྐྱེས་ཚོས་ཀྱི་གནང་ཐུབ་ཡ་ཞེ་པོ་ཅིག་ཡོད་རེད། གཞོན་སྐྱེས་ཚོ་ལ་ནུས་པ་ཞེ་པོ་ཅིག་ཡོད་རེད། གཞོན་སྐྱེས་ཚོ་ལ་འགན་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་ད་ལྟའི་གི་གཉན་འཕྲང་ཅན་གྱི་དུས་ཚོད་ཅིག་ཡོད་རེད་བ། ང་ཚོ་བོད་མི་རིགས་ཀྱི་ད་ལོ་རྒྱུས་ནང་བལྟས་པ་ཡིན་པ་ཡིན་ན། ཕྱོགས་གཅིག་ད་ང་ཚོ་ལུང་པ་ཤོར་བྱས་གནས་སྟངས་སྐྱོ་བོ་ཞེ་པོ་ཅིག་རེད། དེ་ལས་ཡིན་ནའི་ད་ད་ལྟའི་དུས་ཚོད་ལ་ཡ་སྐྱབས་མགོན་རིན་པོ་ཆེ་དགུང་ལོ་མཐོ་པོ་ཞེ་པོ་ཅིག་ཕེབས། རེད་བ། བོད་ཀྱི་གནད་དོན་འདི་ད་དུང་སེལ་མ་ཐུབ་པ་བྱས། ལྷག་པར་དུ་སེལ་མ་ཐུབ་པའི་སྒང་ལ་ཡ་ད་རྒྱ་ནག་གཞུང་གི་ཐོག་ནས་བོད་མི་རིགས་ཀྱི་ངོ་བོ་ཁོ་རང་རྩ་བརླག་བཏང་ཡ་གི་དེ་འདྲའི་གི་ད་བོད་ནང་ལ་ཡ་སྲིད་བྱུས་ངན་པ་བཅངས་བསྡད་དུས་སྒང་ལ་ཡ་ད་དེ་ཚོ་སྔོན་འགོག་གི་ཚུལ་དུ་རེད་བ། ག་འདྲས་སེ་ད་ཅིག་ཁ་གཏད་བཅག་དགོས་ཡོད་རེད། རེད་བ། ཕུགས་རྒྱང་རིང་པོའི་ཐོག་ལ་ཡ་བོད་མི་རིགས་ཀྱི་འཐབ་རྩོད་འདི་མུ་མཐུད་ནས་གནས་ཡ་ལ་ཡ་ད་གཞོན་སྐྱེས་ཚོ་ལ་ཡ་འགན་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་སོང་ཙང་གཞོན་སྐྱེས་ཚོས་ཀྱི་ག་རེ་ཟེར་དགོས་རེད། སོ་སོའི་གི་ག་རེ་ཟེར་དགོས་རེད་ཅིག་ད་བོད་པ་ཅིག་ལ་ཡ་སྐྱེས་པ་སོང་ཙང་ད་ངའི་གི་དཔུང་པ་སྒང་ལ་ཡ་དངོས་གནས་ཅིག་ལས་འགན་ཆེན་པོ་ཞིག་ཡོད་བསམ་ས་འདྲ་བོ་ཅིག་ངའི་གི་མི་རབས་འདིའི་གི་ཨ་ནི་འགན་ཆེན་པོ་ཅིག་འཁྱེར་བྱས་བོད་པའི་གི་གང་ལྟར་ད་རྩ་དོན་གྱི་ཐོག་ལ་ལས་ཀ་བྱེད་མ་ཐུབ་པ་ཡིན་ན། ཨ་ནི་སོ་སོ་སོའི་ངོས་ནས་ཅིག་ག་རེ་ཟེར་དགོས་རེད་ཅིག་ད་བློ་ཕམ་ཡོང་ཡ་ཅིག་རེད་བ། དེ་འདྲའི་གནས་སྟངས་ཆགས་ཀྱི་རེད་བསམ་སོང་། སོང་ཙང་དངོས་གནས་ཅིག་གཞོན་སྐྱེས་ཚོའི་གི་ཐོག་ནས་ད་ཕྱག་ལས་འགན་འཁྱེར་བྱས་དངོས་གནས་ཅིག་ད་ལྟ་བར་དུ་ད་མི་རབས་གོང་མའི་གི་དཀའ་ལས་བརྒྱབ་བཞག་པ་དེ་ཚོ་མུ་མཐུད་བྱས་གྲུབ་འབྲས་དེ་ཚོ་རེད་བ། ཨ་ནི་ད་དུང་གོང་ནས་གོང་དུ་འཕེལ་བཏང་ཐུབ་ཡ་ཅིག་དེ་ཚོའི་ཐོག་ལ་ཡ་ད་གཞོན་སྐྱེས་ཀྱི་དགོངས་པ་བཞེས་པ་དཔེ་གལ་ཆེན་པོ་རེད་བསམ་གྱི་ཡོད། ཨོ་ལགས་སེ། ཐུགས་རྗེ་གནང་སྐུ་ངོ་ལགས། ཨ་ནི་ད་དེ་རིང་དྲི་བ་འདི་ག་ང་ཚོ་གི་བཅར་འདྲི་ཞུ་ཡས་འདི་མཇུག་བསྡོམས་འདི་དེ་ནི་རྫོགས་པ་ཡིན། ཨ་ནི་དེ་རིང་བཀའ་ཟུར་བློ་བཟང་སྙན་གྲགས་ལགས་ང་ཚོ་ལན་ཌན་ནས་ཀྱི་ཨ་ནི་དྲ་རྒྱའི་ཐོག་ལ་ཕེབས་པ་ལ་ཨ་ནི་བཀའ་དྲིན་ཆེ། ཨ་ནི་ང་ཚོ་ལ་གོ་སྐབས་གནང་བ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཐུགས་རྗེ་གནང་། མ་འོངས་པ་ཕྱག་ལས་ག་རེ་གནང་བ་ཡིན་ནའི་ཨ་ནི་བྱ་བ་ལམ་འགྲོ་ཡོང་བའི་ བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ་གནང་།